བཀྲ་ཤིས་བདེ་ལེགས། Welcome back to my vlog again. ཨ་ནི་ད་དེ་རིང་ང་ཚོ་ཡང་བསྐྱར་སྒོ་ནས་ང་ཚོ་དེ་ཨ་ནི་མགྲོན་པོ་ལ་འགྲོ་ཡ་རེད། ང་ཚོ་གི་ཅོ་ཅོ་ནང་ལ་འགྲོ་ཡ་རེད། ད་ང་ཚོ་ཉི་མ་རྟག་པར་མགྲོན་པོ་སྐྱེལ་རེད་ཤག་དེ་ལ་སླེབས་པ་ནས་ཅི་ནི་འགྲོ་འགྲོ་བ་འགྲོ་འགྲོ་བ་རེད། ད་དེ་རིང་ང་ཚོ་ཡང་ཅོ་ཅོ་ཆུང་བ་གི་ནང་ལ་འགྲོ་ཡ་རེད། ཨ་ནི་འདི་ཡི་བརྙན་ཐུང་བཟོ་དགོས་བསམ་སོང་། ཨ་ནི་ང་ཚོ་ནང་མི་ཚང་མ་འཛོམས་ཡ་རེད། ཨ་ནི་མོན་སིལ་གི་འགྲོ་ཡ་རེད་ར། རེ་ཌི་ར། ཌན་ར་ཌན། ཨ་ནི་ལགས་སེ། ཨ་ནི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་དེ་རིང་ཉིན་མོ་འདི་ལ་ནི་ཕ་གི་མགྲོན་ལ་ར་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་དེ་ངས་གཅིག་གོ། ལགས་སེ། ཨོ་ད་ང་ཚོ་མོ་ཊ་ནང་འགྲོ་དེ། ནང་ད་འགྲམ་འགྲམ་ལ་རེད། ཡིན་ན་ཡང་ང་ཚོ་མོ་ཊ་ནང་འགྲོ་ཡིན། མི་མང་པོ་ར། ཨེ་གྲོགས་ཁ་ཇུ་ལེ། ཇུ་ལེ། ཇུ་ལེ། ཡ་ཇུ་ལེ། ཡ་ཇུ་ལེ། ཡ་ང་ཚོ་ཅོ་ཅོ་ནང་ལ་སླེབས་སོང་། ཡ་ད་ཅོ་ཅོ་ནང་སླེབས། ཅོ་ཅོ་ང་ཚོ་ཁ་ལག་ཟོས་རེད་ཤག་དེ་ཚང་མ། ཡ་ཇུ་ལེ། ད་དེ་གསོལ་ཇ་ཕུལ་ཤག་གསོལ་ཇ་ཕུལ་ཤག་བླུགས་ཏེ། གསོལ་ཇ་ཕུལ་ཤག་སྒྲོལ་དཀར་ཁ་ལག་ཟོས་ཏེ་ཤག་སྒྲོལ་དཀར་ཁ་ལག་ཟོས་ཏེ་ཤག་ཨོ་ད་དེ་ཅོ་ཅོ་ནང་ལ་འཛོམས་ཡོད་རེད་དེ་རིང་། ཡང་དེ་མགྲོན་པོ་རེད། ཅོ་ཅོ་དེ་ཁ་ལག་ཟ་དེ་ཤག་ཨ་ནི་མགྲོན་པོ་དེ། གར་སུ། གར་ག་གར་སུ། ཨ་ལུ་ཕིང་། ཨ་ལུ་ཕིང་། དེ་ད། ཏར་ཀ་གཏོང་དེ་ཤག་དེ། ང་ཚོ་དེ་ནས་རན་ཆེན་དེ་དེ་ཨ་ཅི། བི་ཟི་རེད་ཤག་ཨོ་ཀེ། ཡ་ཇུ་ལེ་ཚང་ལེ། ཨ་མ། ད་ལྟ་ཚང་མ་འཛོམས་རྒྱུ་རེད་ལབ། ད་ལྟ་མི་ཕྱེད་ཀ་སྤོ་ར་སླེབས་རྒྱུ་རེད། ད་ལྟ་སླེབས་དགོས་མི་འདུག་དེ། ད་ལྟ་ང་ཚོ་ཕེ་མི་ལི་གཅིག་པོ་ལ་ཤི་དེ། ཁོང་ཚོ་བུ་ལུ། ཨ་ནི་སླེབས་རྒྱུ་རེད་ཤི། ད་ལྟ་མི་སྤོ་ར་སླེབས་ན། ཨ་ནི་མི་ཙག་ཙག་ཁེངས་འགྲོ་རེད། ཨ་ལེ། ལ་དྭགས་ཀྱི་ཀུལ་ཆ་བུ་ཆ། ཡ་སྐུ་མདུན་ཕེབས་སོང་། ཇུ་ལེ། སྒྲོལ་དཀར་ཇུ་ལེ། ཡ་ཇུ་ལེ། ཇུ་ལེ། ཡ་ཇུ་ལེ། ཇུ་ལེ། ཨ་མོ་ཇུ་ལེ། ཡ་ཇུ་ལེ། ཡ་སྐྱོ་དེ་ལེ། འདུག་Mango shake. Now we are making mango shake with banana. And peach also. Where is peach? Oh, nice, nice. Banana mango shake. ཡ་འགྲོ་གང་མོ་ཨེ་ན་ཟུག་གཏོང་ད། འོ་མ་ཙི་ཙི་གཏོང་། མང་པོ་ཟུག་ཆ་ནོ། འོ་མ་ནང་གང་ཞིག་ཨའི་སི་ཀིའུབ་ཅིག་ཨོ། ཨའི་སི་ཀིའུབ་ཅིག་ད། ད་ས་ཡང་པོ་མིག་སུ་སོང་། དེ་ཏང་མེ་ཞིམ་པོ་ཡོད་ས། ཨའི་སི་ཀིའུབ། ཤུ་ཀྲང་ལ། ཤ་མི་ཤ། ཤ་མ་ཤ་མ། ཨའི་སི་ཀིའུབ་ཅིག་ཨའི་སི་ཀིའུབ་ཅིག་ཁ་ར་མ་ཏང་ཆེ། ད་སླེབས་རྒྱུ་རེད། རེད་ད་ཁོང་ཚོ་ཤེག་སུ་ཤེག་ཤེག། ཨ་དེ་ཤེག་སོང་པའི་གཉིས་སུ་ཟེར་ད། རེད། རེད་ཅི་རེད། ཨ་ནི་སུ་ནང་མོ། འོ་མེ་འོ་མེ་བཏང་ཆོག་ག། འོ་མ་ཡ་ཤིང་ཡིན་ད་ལ། ཧ་ཡང་ཁར་ཞིག་འཐེན་ཏེ་ཞིག་ད། དེ་དེ། ཧ་ཡང་གཅིག་གཅིག་ཁར། ཨོ་ད་དེ་ཨའི་སི་ཀྲིམ་ལས། ཚང་མ་ལ་ཨའི་སི་ཀྲིམ་སྤྲད་རེད་ཤག་དེ་ནོ་ནོ་མུན་སེལ་གྱི། གཏོང་ད་ཚང་མ་གཅིག་གཅིག་གཏོང་། ཨའི་སི་ཀྲིམ། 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 ཨ་ཅང་ཚོ་ཨའི་སི་ཀྲིམ། Thank you. ཨའི་སི་ཀྲིམ། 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 ག་འདྲ་འདུག་བསྟན་དང་ཡག་པོ་བྱས། ཕི་ལེ་ཝར་གཉིས་རེད་ཤག་ཞིམ་པོ་དང་། ཞིམ་པོ་ཨའི་སི་ཀྲིམ། ར་མེན་བཟོས་རེད་ཤག་སི་པའི་སི་ར་མེན་བཟོས་རེད་ཤག་དེ། གྲ་སྒྲིག་རེད། སི་པའི་སི་སི་པའི་སི་ཟ་ཡ་རེད། ཡ་ལེ་ད་བསམ་གཏན་ཨའི་སི་ཀྲིམ་ཟ་རུ་ག་ལེ། དེ་ནས་ཨ་ཅོ་ཟླ་བ་ནང་ན་ཅང་གི་གྲུབ་བི་ཟི་འདུག་ལེ། དེ་ནས་ཨི་ཀ་ནས་ད་ཤེག་བཏང་འདུག་ག་ལེ། Banana with mango milkshake. ཨི་གུ་ལཱས་གཏོང་ལ་མདུན་ལ། ཡ་ཝེ་ཊར་ཝེ་ཊར་ཝེ་ཊར། ཡ་ཝེ་ཊར། ཡ་དོ་ནས་ལེ་ཚང་མ་ཞིམ་པོ་བྱོས་སུ་དོ་ནས་ལེ། ཨོ་དེ་ཤེག་འཐུང་ཡ་རེད། བ་ན་ན་མེན་གོ་ཤེག། ང་ཤེག་ཅིག་ཏོ། ཡ་ཇུ་ལེ། ཨོ་ད་ར་མེན་བཟོས་ཏེ་བཞག་དེ་སི་པའི་སི་ར་མེན། སི་པའི་སི་ར་མེན། ཞིམ་པོ་ཁ་ལ། སི་པའི་སི་ར་མེན། ཝའོ། ད་དེ་ཚང་མ་ཁ་ལ་ཆུ་ཁོལ་ཏེ་བཞག་ཚང་མ་ཁ་ལ་ཆུ་ཁོལ་ཏེ་བཞག་དེ། མ་ས་ཉིད་ལ་ཆུ་ཁོལ་ཏེ་བཞག་ཡ་ཡོང་ངེ། What is lost? ཚང་མ་ར་མེན་ཟ་ག་འགྲོ། ར་མེན་ཟ་ག་འགྲོ། ཡ་ཇུ་ལེ། ཡ་ཡོང་ངེ་ག་ཟམ་ར་མེན་ཟ། ད་གདན་ལ་བསྡད་ནས་ཚང་མ་ར་མེན་ཟ་ཡ་རེད་ཅེ། སྨྱོན་པ་རེད་ཅེ། ར་མེན་ཟ་ཡ་རེད། ཨ་དེ་དོ། ར་མེན་ཟ་དེ་ཅོ་ར་མེན། Please, please, sorry, sir. Sorry, please. Please, sorry, སྒྲོལ་དཀར་ས། ད་དེ། ད་པོ་ར་ཆེ་ལེ་ཏི་མི་ར། ད་དེ། ད་ཤི་མ་ཤི་ས་སེ་བའི་དོན་འགྲོས་ཚོགས་པོ། ད་འུ་ཚོ་ཁོ་ར་རྒྱབ་ས་དེ་ཤི་ད། འུ་ཚོ། ད་ཕ་གི་ད་ཁ་ཚིག་ད། ཨོ་ཝེ་དེ་ད་ཧབ་ཏོ་ཁོ་ར་རྒྱབ་ད། ཁ་ཚིག་ཨོའི། ད་པོ་ར་དེ་ཁ་ཚིག་ཤ་ད་པོ་ར། དེ། ཧོའི་ད་ཁ་ཚིག་ཤ་ས། དེ་ད། ཅོ་ཅོ་ཁ་ལག་ཟ་དེ་ཤ་ཆེ། ཅོ་ཅོ་དེ་ཁ་ལག་ཟ་དེ་ཤ་ཆེ། ཤིང་ཏོག་ཁ་ཟ་དེ་ཤ་ཆེ། ཆིབ་སི་བོལ་རེད་ས། དེ། ལྐུགས་དེ། ཨོ་ད་ཡག་པོ་ཡིན་ད་ཡག་པོ་ཡིན་ད། ད་དེ་ཆིན་པ་ཟེར་རེད། ཅོ་ཅོ་ལ། ཡ་ཅོ་གི་ཆིན་པ་ཟེར་རེད། ད་ག་ཅི་འགྲོ་བའི་གདོང་པ་པོ་ར་མང་པོ་ཆགས་ཤིག་ཁྱེད་ཚོ། འགྲོ་ད། ཡིན་ན་ཡང་། ཨོ་ད་ ད་དེ་ལ་ད་ཧ་ལས་རེད། ཁམ་བི་ཁམ་བི་སྤྲད་རེད་ཤི་ད། ཁམ་བི་ཁམ་བི་སྤྲད་ཤི་ཞིམ་པོ། ཞིམ་པོ་མ་སོང་ཨེ། དེ་རིང་སྤྲོད་མེད། དེ་རིང་ངོས་ནས་ཁམ་བི་རང་ཁ་ཏི་ཁམ་བི་ཅིག་མ་སོང་ཡ་ང་ཡ། ཝའོ་འདི་མཉམ་དུ་དེ་ཁམ་བུ་ཁམ་བུ་སྤྲད་རེད་ཤག་དེ་རིང་བཞག་པ་ཡང་ཞིམ་པོ་ག་ལ་དེ་ཁམ་བུ་ཆུ་ལ་སྦང་ར། ཡ་ཞིམ་པོ་ཡ་ཆུ་ཆེན་པོ་ཆུ་ཆེན་པོ་རེད་དེ། ད་དེ་རིང་སི་པེ་ཤལ་སྤྲད་རེད་ཤག་ཨ་ཅག་ཁ་ལག་བཟོས་ཏེ་ཞེ་ད་ལེ། ག་རེ་བཟོས་ཏེ། ད་དེ་རེད་ད་ཀ་ལེ་ཇ་རེད་ཀ་ལེ་ཇ། ཀ་ལེ་ཇ་ཕ་རའི། གཅིན་པ་རེད་གཅིན་པ། གཅིན་པ་ཕ་རའི་བཏང་རེད། ཆུ་ཚོད་ནང་ཁོ་ཚོ་གཅིན་པ་ཕ་རའི་བཏང་རེད། ཨོ་ཁམ་བུ། ཨོ་ཅུ་ང་ལ་ཕ་ཅིང་ཡིན་ན་གཏོང་ཡ་ཨི་ཟུག་ཅུ་སུ་ཁུར་ཏན་ད་ཆུ་ནང་ཚང་མས་ག་རེ་རེ་ཚིག་རག་མེད་ར། ས་ཡི་ཚིག་ཡོད། ཨོ་ཞིམ་མདོག་ག་ལ་དེ། ཕ་ཅིང་ད་ཕ་ལེ་མཉམ་དུ་དེ་ཁམ་བུ། གསུམ་བཞི་བཞི་ལྔ་མང་པོ་ཡོང་ང་ཡང་གསུམ་གསུམ་བཞི་ལྔ་དང་། ད་དེ་ཡོད་ཞིམ་པོ་ཡོད་རེད་ཅུ་ཆེན་པོ། གཟུགས་པོ་ལ་ཕན་པོ། དེ་ཚོ་ཨ་ཞང་ལམ་རྒྱ་ན་ཡ་ཨོ་ལ་ཡ། ད་ཚང་མ་དེ་ཕ་ལེ་དང་ཁམ་བུ་ཟ་དེ། ཕ་ལེ་བྱས་ཁམ་བུ་བྱས། ག་འདྲ་འདུག་ཕ་ལེ་དང་ཁམ་བུ་ག་འདྲ་འདུག་བྲོ་བ་ག་འདྲ་འདུག་དེ་ད་ད། དངོས་གནས་ལ་ད། ཁམ་བུ་བྱས་ཕ་ལེ་བྱས་ཏེ། ཨོ་མ་སབ་ཇི་ཟ་དེ་ཤི། ད་དེ་ཚང་མ་ཕོན་ལྟ་ནས་བསྡད་ཤག་ཅི་བྱེད་ད་ཁོང་ཚོ་གེམ་ཚེ་ ཉེ་དུ་མ་བཏང་བ། པའི་ཕིང་སིན། ཅི་ལས། ང་སེབ་བྱ་ན་ཅི། ཕོན་ལ་གེམ་ཚེ་བསྡད་ཤག་ཨོ་ད་དེ་ཏི་མོ་ཟེར་དེ་ཤག་ཏི་མོ། ཏི་མོ་ཏེ་དང་ཏི་མོ་ཏེ། མ་ན་པུ་ཙེ་ཁྱོང་ངོ་ཤག་བའི་བུ་སྐོ་ལ་ཁྱོང་ངོ་ཤག་ཨིན་ཡོད་ད་ཨ་ནི་ཏི་མོ། ཏི་མོ་ཏེ་དང་ཏི་མོ་ཏེ་དང་ཡང་། A1, B1, C1. ཁྱོད་སོང་བ་ཁ་སོང་དུ་ཤིང་རེད། ཝའོ། ད་དེ་ནོར་འཛོམས་ཀྱི་ཌི་ཛའིན། ཌི་ཛའིན་སི་པེ་ཤལ་ཅིག་བཟོས་ཏེ་ཤག་ཌི་ཛའིན་ཡོད་སྙིང་རྗེ་བཟོས་ཏེ་དེ། ཏི་མོ་ཌི་ཛའིན། ཝའོ། ཝའོ་ཤི་ཝའོ། ཏི་མོ། ཤབ་ཏྲ། ཨོ་ད་ཚང་མ་ཁ་ལག་ཟ་དུས་རེད། ཨོ་ད་དེ། ཁ་ལག་ཟ་ཚར་རེད་ཅེས་དེ་མི་ཕྱེད་ཀ་དེ་དེ་རེད། མི་ཕྱེད་ཀ་དེ་དེ་རེད། ད་ཁ་ལག་ཟ་ཚར་རེད། མི་ཕྱེད་ཀ་དེ་དེ་རེད། དེ་ཕྱེད་ཀ་དེ་ཉལ་ཏེ་ཤག་ཁ་ལག་ཟ་ཚར། ད་དེ་ཁ་ལག་ཟ་ནས་ཡར་ཉལ་ཏེ་ཤག་རྐང་པ་བརྐྱངས། ལོ་དེ་ཉལ་ཏེ་ཤག་དེ་ཤིང་ཆུ་རེ་ཉལ་ཤག་ད་དེ་ཁ་ལག་པུ་ར་ཟ་ཚར་རེད་ད། ཁ་ལག་པུ་ར་གྲོད་ཁོག་རྒྱག་ར་ད་གཉིད་འགྲོ་གི་ཟེར་ཁོ་ཉལ་ཏེ་ཤག་ཨོ་ད་ལོག་འགྲོ་ཡི་རེད། ད་དེ་ཞལ་ལག་སྤྲད་ཚར་ད། ད་ལོག་འགྲོ་ཡི་རེད་ཅེས། ད་ལོག་འགྲོ་ཡི་རེད། ད་དེ་ཨའི་སི་ཀྲིམ། ཨའི་སི་ཀྲིམ་ཏི་ད། ལཱསི་ད། ད་ཚང་མ་འགྲོ་ད་ཡིན། ད་ཨའི་སི་ཀྲིམ། ཚང་མ་ཨའི་སི་ཀྲིམ་ཟ་ཡ་རེད། ཨའི་སི་ཀྲིམ་ཟ་ཡ་རེད་ཤག་ཅེས། ད་ནང་ལོག་ཡ་རེད་ཤག་ཏེ། ཡུ་ལོག་ཡ་གྲ་སྒྲིག་ད་དེ་ཚང་མ་ལོག་ཡ་རེད་ཅེས། ཨོ་ད་དེ་ཚང་མ་ལོག་ཡ་རེད་ཤག་ཅེས། ཚང་མ་ལོག་ཡ་རེད་ཤག་ད་དེ། ད་ཁོ་རང་ལངས་རེད་ཤག་ཅེས། ཡ་ཚང་མ་ལ་good night། ཡ་good night། ཟླ་བ་good night། ད་ང་ནི་ཆུ་ཚོད་ག་རེད་ད། གཉིས་དང་གཉིས་རན་སོང་། ཨ་ནི་ང་ཚོ་པུ་ར་ནང་འགྲོ་ཡ་རེད། ད་ཁ་ལག་ཡག་པོ་ཟ་རེད། རེད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་གྲོང་ཁ་good night། ཡ་good night། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། Good night། ཡ་good night། ཁོ་ཁོ་འགྲོ། ཡ་ཇུ་ལེ། ཐུགས་རྗེ་ཆེ། ཡ་ཇུ་ལེ། Good night, good night. ད་ཚང་མ་ལོག་ཡ་རེད། ཡ་ཚང་མ་ལ་good night། ཨ་ནི། ད་ཚང་མ་ལོག་ཡ་རེད། སུ་གི་ལོ་ཆར། ཡ་bye bye། སུ་གི་ལོ་ཆར། Bye, good night, everyone. Yeah, good night. Good night. Yeah, good night. Yeah, good night. ཡ་ཇུ་ལེ་ཚང་ལེ། ཡ་ཚང་མ་ལ་good night། ཡ་ཇུ་ལེ་ཇུ་ལེ། ཡ་ཇུ་ལེ། ད་དེ་པུ་ར་བྲོས་རེད་ཅེས། པུ་ར་དེ་ག་རི་ག་རི་པུ་ར་བྲོས་རེད། ཚང་མ་འགྲོ་རྒྱུ་རེད།